ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་གནས་གསར་འགྱུར་ལྟད་མོ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་གལ་ཆེན་གསར་འགྱུར་ཁག་ཅིག་བཤད་རྒྱུ་ཡིན། ཨ་རིའི་གྲོས་ཚོགས་གོང་མའི་ནང་བོད་ནང་རང་ལུས་མེར་སྲེག་གཏོང་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་མྱ་ངན་ཞུ་དགོས་པའི་གྲོས་འཆར་ཞིག་བཏོན་འདུག་ཕྱི་ཚེས་30ཉིན་བཏོན་པའི་གྲོས་འཆར་དེའི་ནང་། རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་བཞིན་པའི་དམ་དྲག་ཅན་གྱི་སྲིད་བྱུས་ལ་བསྐྱར་ཞིབ་བྱེད་དགོས་པ་མ་ཟད། ཉེ་ཆར་བོད་མི་རྣམས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་སྐབས། རྒྱ་ནག་གཞུང་གིས་དྲག་གནོན་བྱེད་ཤུགས་ཆེ་རུ་གཏོང་བཞིན་ཡོད་པ་ལ་སེམས་འཚབ་དང་། རང་ལུས་མེར་སྲེག་འོག་བོད་མི་འདས་གྲོངས་ཕྱིན་པ་རྣམས་ལ་མྱ་ངན་ཞུ་རྒྱུ། བོད་རིགས་གནས་སྡོད་ཀྱི་ས་ཁུལ་ཁག་གི་ནང་དུ་དངོས་ཡོད་གནས་ཚུལ་རྟོག་ཞིབ་ཀྱི་ཆེད་རྒྱལ་སྤྱིའི་སྐུ་ཚབ་སོགས་གཏོང་དགོས་པ་བཅས་འཁོད་ཡོད། ཨ་རིའི་སྲིད་དོན་ཚོགས་པ་གཉིས་ཀྱི་ཁོངས་ནས་སྤྱི་མཐུན་ཚོགས་པ་གི་ཚོགས་མི་ཇོན་མེ་ཁེན་དང་། དམངས་གཙོ་ཚོགས་པ་ཡི་ཚོགས་མི་ལི་བེ་མན་བཅས་འཐུས་མི་བདུན་ཡིས་མཉམ་རུབ་ཀྱི་གྲོས་འཆར་དེ་བཏོན་ཡོད་ཅིང་། གྲོས་འཆར་དེ་ཨ་རིའི་གཞུང་གིས་བོད་ཀྱི་གནད་དོན་ཐོག་ལ་ཕུགས་རྒྱང་རིང་པོ་དང་ཧ་ཅང་གི་ཚད་མཐོ་པོའི་ཐུགས་ཁུར་གནང་བ་མཚོན་གྱི་ཡོད་ལུགས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཕྱིར་བསྒྲགས་དེ་བྱས་འདུག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཟའ་བཅའ་ལས་དོན་ལྷན་ཁང་ནས་རྒྱ་ནག་གཞུང་གིས་བོད་ཀྱི་འབྲོག་པ་རྣམས་འདོད་པ་མེད་བཞིན་དུ་གནས་སྤོས་པའི་ལས་དོན་དེ་བཞིན་ཕྱིར་འགྱངས་བྱེད་དགོས་པ་སྐོར་བཤད་འདུག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཟའ་བཅའ་ལས་དོན་ལྷན་ཁང་ནས་བོད་ཀྱི་འབྲོག་པ་རྣམས་གནས་སྤོ་བའི་སྐོར་གྱི་སྙན་ཐོ་ཞིག་བཏོན་པ་དང་། ལྷན་ཁང་དེའི་འགན་འཛིན་གྱིས་ཟེར་ན། རྒྱ་ནག་གཞུང་གིས་བོད་ཀྱི་འབྲོག་པ་གནས་སྤོས་ཏེ་ཕྱོགས་གཅིག་ཏུ་བསྡུ་རུབ་ཀྱིས་སྤྱི་ཚོགས་རིང་ལུགས་ཀྱི་གྲོང་གསེབ་གསར་པ་འཛུགས་སྐྲུན་བྱས་པ་དེས། འབྲོག་པ་དེ་ཚོ་ཡིས་རང་གི་ས་ཆ་ཤོར་བ་དང་སྒོ་ཕྱུགས་བརླག་པའི་ཁར། སྤྱི་ཚོགས་རིང་ལུགས་ཀྱི་གྲོང་གསེབ་གསར་པ་དེའི་ནང་ཞིང་འབྲོག་གི་ལས་ཀ་དང་ཤེས་ཡོན་འཕྲོད་བསྟེན་ཆ་རྐྱེན་མེད་པ་སོགས་ལ་སྐྱོན་བརྗོད་དང་སྦྲགས། རྒྱ་ནག་གཞུང་གིས་བཙན་ཤེད་ཀྱིས་མ་ཡིན་པར་བོད་ཀྱི་འབྲོག་པ་རྣམས་གནས་སྤོ་བའི་སྐབས་དོན་གྱི་བདག་པོ་ས་གནས་ཀྱི་འབྲོག་པ་རྣམས་དང་གྲོས་མོལ་གྱི་ཐོག་ནས་ཐག་གཅོད་བྱེད་དགོས་ལུགས་བཤད་འདུག་ཕྱི་ལོ་2010ཡི་ནང་བོད་ཀྱི་འབྲོག་པ་ས་ཡ་2ལྷག་ཙམ་གྱི་ནང་ནས་བརྒྱ་ཆ་50ནས་80ཙམ་གནས་སྤོས་བྱས་ཡོད་པ་རེད་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ལ་ཛ་དྲག་གི་འབོད་སྐུལ་ཞིག་བྱས་འདུག་སྤྱི་འཐུས་ལྷན་ཚོགས་ཀྱིས་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ལ་འབུལ་བའི་གནས་འཕྲིན་དེའི་ནང་། ད་ལྟ་ཡི་བོད་ནང་ཛ་དྲག་གི་གནད་དོན་འདི་བཙན་བྱོལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་སེམས་འཚབ་དང་ཧ་ཅང་བློ་ཕམ་ཡོད་ཅེས་དང་། རྒྱ་བོད་མི་རིགས་གཉིས་པོ་ཡི་ཕུགས་རྒྱང་གི་ཁེ་ཕན་གྱི་ལ་དམིགས་ཏེ། བོད་ནང་གི་དམག་དཔུང་ཕོན་ཆེ་བཅའ་སྣོན་བྱས་པ་རྣམས་འཕྲལ་དུ་ཕྱིར་འཐེན་གྱིས་ཛ་དྲག་གནས་སྟངས་ཞི་འཇགས་དང་། བོད་མིའི་མངོན་འདོད་ལ་བསམ་གཞིག་གིས་བྱེད་ཐབས་ལག་བསྟར་བྱེད་དགོས་པ་སོགས་གནད་དོན་ཁག་བདུན་ཙམ་ལག་བསྟར་གནང་རྒྱུ་ལ་ཛ་དྲག་གི་འབོད་སྐུལ་ཞུ་བ་དང་། ཡང་འཛམ་གླིང་ནང་གི་སྟོབས་ཆེན་རྒྱལ་ཁབ་ཅིག་ཡིན་པའི་ཆེ་མཐོང་དགོས་ན། གཞན་ལ་གུས་བརྩི་ཞུ་དགོས་པ་ལས་དྲག་ཤུགས་ཀྱིས་ཆེ་མཐོང་རག་མི་ཐུབ། དེར་བརྟེན་བཟང་སྤྱོད་ཀྱི་སྟོབས་ཤུགས་ཐོབ་པ་ལ་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་དང་རྩོད་རྙོག་རྣམས་གྲོས་མོལ་གྱི་ལམ་ནས་སེལ་ཐབས་བྱེད་དགོས་ཅེས་བརྗོད་ཡོད་པ་རེད། དུས་འཁོར་དབང་ཆེན་ཐེངས་32པའི་གོ་སྒྲིག་ཚོགས་ཆུང་གིས་འགྲོ་གྲོན་ཕུད་པའི་དངུལ་ལྷག་མ་བྱེ་བ་བདུན་དང་ས་ཡ་གཅིག་འབུམ་ལྔ་ལྷག་ཡོད་པ་སྤྱི་ཚོགས་ཀྱི་བདེ་རྩ་དང་འབྲེལ་བའི་ཚོགས་སྡེ་ཁག་ལ་བགོ་འགྲེམས་བྱས་ཡོད་པ་རེད། དངུལ་རྩིས་བྱུང་སོང་དང་མཇུག་སྡོམ་གྱི་སྐོར་ལ་ཚེས་1ཉིན་རྡ་རམ་ས་ལ་ལ་གསར་འགོད་གསལ་བསྒྲགས་ཤིག་གནང་ཡོད། དེ་ཡང་གནས་མཆོག་རྡོ་རྗེ་གདན་དུ་དུས་འཁོར་དབང་ཆེན་ཐེངས་32པ་ཡི་ཐོག་ཆོས་ཞུ་བ་རྒྱལ་ཁབ་ཁག་66ནས་སེར་སྐྱ་བསྡོམས་མི་འབུམ་2ལྷག་ཙམ་འདུ་འཛོམས་བྱུང་བ་དང་། དུས་འཁོར་དབང་ཆེན་གྱི་སྦྱིན་བདག་རྣམ་པ་ཡིས་གཙོས་པའི་དད་ལྡན་ཁྲི་ཚོ་མང་པོ་ཡིས་ཞལ་འདོན་འབུལ་འཇོག་བྱུང་བ། ཁྱོན་བསྡོམས་ཧིན་སྒོར་དུང་ཕྱུར་3དང་བྱེ་བ་2ས་ཡ་9 འབུམ་3 ལྷག་ཙམ་དང་། འགྲོ་གྲོན་ཆ་ཚང་གཅོག་འཐེན་ཟིན་པའི་གི་དངུལ་ལྷག་མ་ཧིན་སྒོར་བྱེ་བ་བདུན་དང་ས་ཡ་གཅིག་ལྷག་ཡོད་པ་སྤྱི་ཚོགས་ཀྱི་བདེ་རྩ་དང་འབྲེལ་བའི་ཚོགས་སྡེ་ཁག་ལ་བགོ་འགྲེམས་བྱས་པ་ནི། དེ་ཡང་རིགས་གཅིག་རྐང་འཛིན་དང་ཤེས་ཡོན། རྒྱ་བལ་འབྲུག་གསུམ་དང་བོད་མིའི་ཉམ་ཐག་དང་བོད་ནས་གསར་དུ་ཕེབས་པའི་གྲྭ་བཙུན་ཚོའི་འཚོ་སྣོན། བོད་མི་མང་སྤྱི་འཐུས་ལྷན་ཁང་བཅས་ལ་ཧིན་སྒོར་སྒོར་བྱེ་བ་རེ་རེ་བཞིན་སྤྲོད་ཡོད་པ་རེད་འདུག་དེ་རིང་གི་དྲ་གནས་གསར་འགྱུར་ཁག་བཤད་ཚར་སོང་། རྣམ་པ་ཚོས་ང་ཚོའི་ལེ་ཚན་ལྟ་བ་ཡག་བྱུང་། ད་བདེ་མོ་བཞུགས།